ཡང་བོད་ཀྱི་གསོ་རིག་སྨན་པའི་ཤེས་ཡོན་གོང་འཕེལ་གྱི་ཟབ་ཁྲིད་ཐེངས་བཞི་པའི་དབུ་འབྱེད་མཛད་སྒོའི་དབུ་འཛུགས་ཞུ་གི་ཡིན། མཛད་སྒོའི་མཛད་རིམ་དང་པོ་དེ་སྐུ་མགྲོན་གཙོ་བོ་མཆོག་ནས་མར་མེ་བཞེས། མཛད་རིམ་གཉིས་པ་གཡུ་ཐོག་གསོལ་འདེབས་དང་གསོལ་ཇ་གྲལ་གཟིགས་འབུལ་ཞུ་རྒྱུ། གསུམ་པ་དེ་སྐུ་མགྲོན་གཙོ་བོ་མཆོག་ནས་ཀུན་བདེ་ཁང་གསར་བོད་སྨན་བཟོ་གྲྭའི་གཏན་འཇགས་དེབ་སྐྱེལ་ལག་ཁྱེར་བསྩལ་རྒྱུ། ཀུན་བདེ་ཁང་གསར་བོད་སྨན་བཟོ་གྲྭའི་གཏན་འཇགས་དེབ་སྐྱེལ་ཞུ་རྒྱུ་གི་རྒྱབ་ལྗོངས་སྙིང་བསྡུས། ཕྱི་ལོ་2010ལོར་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ནས་བོད་ཀྱི་གསོ་བ་རིག་པའི་སྨན་དང་སྨན་སྦྱོར་ཚད་ སེམས་རྟེན་གྱི་རྩ་འཛིན་སྒྲིག་གཞི་གཏན་འབེབས་ལག་བསྟར་འགོ་འཛུགས་བཞིན། ཕྱི་ལོ་2012ཟླ་བ་དྲུག་པའི་ཚེས་14ཉིན་ལྷན་ཚོགས་ནས་རྟོག་ཞིབ་ཚོགས་ཆུང་ཟུར་ཞུགས་ཐོག་རྟོག་ཞིབ་ཀྱིས་ཐོག་མར་ལོ་གསུམ་རིང་བོད་ཀྱི་གསོ་བ་རིག་པའི་སྨན་སྦྱོར་ཚད་ལྡན་ཞིག་ཏུ་འཕྲལ་སེལ་ལོ་གསུམ་རིང་དེབ་སྐྱེལ་གནང་ཡོད། ཕྱི་ལོ་2014ཟླ་བ་10པའི་ཚེས་8ཉིན་གོང་གསལ་སྒྲིག་གཞི་དགོངས་དོན་ཀུན་བདེ་ཁང་གསར་བོད་སྨན་བཟོ་གྲྭར་སྤྱི་བཏང་ལོ་འཁོར་རྟོག་ཞིབ་ཅིག་གནང་ཡོད། ཕྱི་ལོ་2015ཟླ་བ་བདུན་པའི་ཚེས་19ཉིན་འཕྲལ་སེལ་དེབ་སྐྱེལ་དུས་བཀག་རྫོགས་བཞིན་པར་སླར་ཞུ་སྙན་ཕུལ་བར་ལྷན་ཚོགས་ནས་ཕྱི་ལོ་2015ཟླ་བ་དྲུག་པའི་ཚེས་30ཉིན་རྟོག་ཞིབ་ཚོགས་མི་གསུམ་ལས་གྲུབ་པའི་ཚོགས་ཆུང་ཟུར་འཛུགས་ཀྱིས་རྟོག་ཞིབ་ཆེད་ཕེབས་གནང་། ཚོགས་ཆུང་གི་ལས་བསྡོམས་སྙན་ཐོ་ལྷན་ཚོགས་སུ་ཕུལ་འབྱོར་བྱུང་བར་ལྷན་ཚོགས་ནས་སླར་གཟིགས་ཞིབ་ཀྱིས་བོད་ཀྱི་གསོ་བ་རིག་པའི་སྨན་དང་སྨན་སྦྱོར་ཚད་ལྡན་གྱི་རྩ་འཛིན་སྒྲིག་གཞི་དོན་ཚན་16ལྔ་པ་དགོངས་དོན་ཀུན་བདེ་ཁང་གསར་བོད་སྨན་བཟོ་གྲྭ་འདི་བཞིན་ཕྱི་ལོ་2015ཟླ་བ་བདུན་པའི་ཚེས་19ནས་གཏན་འཇགས་ངོས་ལེན་དེབ་སྐྱེལ་ཞུ་སྤྲོད་གནང་བ་དང་། ཆོག་མཆན་དུས་ཡུན་དེ་ཕྱི་ལོ་2015ཟླ་བ་བདུན་པའི་ཚེས་18ནས་2018ཟླ་བ་བདུན་པའི་ཚེས་17བར་ཕར་འགྱངས་ཞུས་པ་བཅས་རྒྱབ་ལྗོངས་ཚུལ་དུ། དེའི་རྗེས་ལ་ཡང་དམིགས་བསལ་སྐུ་མགྲོན་མཆོག་ནས་ལྷན་ཚོགས་ཀྱི་བོད་ཡིག་དྲ་རྒྱ་དབུ་འབྱེད་གནང་རྒྱུ། ལྷན་ཚོགས་ཀྱི་དབྱིན་ཇི་དྲ་རྒྱ་དེ་སྔོན་མ་ཡོད་པ་རེད། ད་ལྟ་བོད་ཡིག་དྲ་རྒྱ་དེ་འདུག་བཞིན་གསར་པ་བཟོས་པ་རེད། ད་རྩ་བའི་གི་ལྷན་ཚོགས་ཀྱི་ད་ལྟ་མཚན་བྱང་དེ་ང་ཚོའི་ཉེ་བའི་གི་གྲོས་ཚོགས་ཚོགས་ཐེངས་10པའི་ནང་ལ་ཡང་མིང་བསྒྱུར་སོང་བ་སོང་ཙང་དེ་གི་ད་བོད་ཡིག་དྲ་རྒྱ་དང་མཉམ་དུ་བོད་ཡིག་བཟོ་བཅོས་ཞུས་པ་ཞིག་ཡིན་ཞེས་ཞུ་ཡིན། དེའི་རྗེས་ལ་ཡང་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ནས་ངོ་སྤྲོད་གསུང་བཤད་དང་ཡོངས་ཁྱབ་གསལ་བསྒྲགས་གསལ་བཤད་གནང་རྒྱུ། དེ་རིང་བོད་ཀྱི་སྨན་རྩིས་ཁང་ཚོགས་ཁང་ནང་ལོགས་ལ་འདི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱིས་ཨ་ནི་གོ་སྒྲིག་ཞུས་པའི་གི་ད་ལྟ་གསོ་བ་རིག་པའི་སྨན་པའི་གི་ཤེས་ཡོན་གོང་འཕེལ་ཟབ་ཁྲིད་འདི་གི་ག་སོ་ནས་དབུ་འབྱེད་ཀྱི་མཛད་སྒོར་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ། བོད་མི་མང་སྤྱི་འཐུས་ཚོགས་གཙོ་སྐུ་ངོ་སྤེན་པ་ཚེ་རིང་མཆོག་དང་། དམིགས་བསལ་སྐུ་མགྲོན་དཔལ་ལྡན་བོད་གཞུང་འཕྲོད་བསྟེན་ལས་ཁུངས་ཀྱི་སྐུ་ངོ་དྲུང་ཡིག་ཆེན་མོ་མཆོག་ད་ག་ནང་བཞིན་གྱི་བདེ་ལེགས་སྨན་ཁང་གི་འགན་འཛིན་དང་བོད་མི་མང་སྤྱི་འཐུས་མཆོག་དང་སྤྱི་འཐུས་ཁྱེད་རྣམ་ལ་སྐུའི་བླ་སྨན་ཞབས་ཞུ་བ་དང་མཐོ་སློབ་ཀྱི་སློབ་སྤྱི་སྨན་རྩིས་ཁང་དྲུང་ཆེ། ད་ནི་སྨན་པའི་ལྷན་ཚོགས་གསོ་བ་རིག་པའི་བོད་ལྷན་ཚོགས་ཀྱི་ཨ་ནི་ཚོགས་མི་ཟུར་པ་རྣམ་པ་དང་མཉམ་དུ་ལ་དེ་རིང་འདི་ལ་ཕེབས་པའི་གི་ཨ་ནི་ཉིན་དྲུག་གི་ཟབ་ཁྲིད་གནང་མཁན་གྱི་ག་སོ་ནི་གསུང་བཤད་གནང་མཁན་གྱི་ཨ་ནི་མཁས་དབང་ཁག་ཅིག་བྱས། དེ་རིང་ཆ་ཚང་ད་ཡང་ཕེབས་ཐུབ་མ་དེ་རབ་བསམ་སླ་བོ་ཞུ་བསྡད་མཁན་གྱི་མཁས་དབང་ཁག་ཅིག་འདུག་ཅེས་ཆིབས་བསྒྱུར་གནང་ཡོད། དེ་མཉམ་དུ་ལ་ཨ་ནི་དེ་རིང་འདིའི་ཟབ་སྦྱོང་ཆེད་དུ་ཡང་ཆེད་མངགས་ཀྱིས་ཆིབས་བསྒྱུར་བསྐྱངས་པའི་གི་ཨ་ནི་ལ་དྭགས་རེད། བལ་ཡུལ། རྒྱ་གར། ད་ག་ནང་བཞིན་ག་སོ་ནི་རྒྱ་གར་ནང་ལོགས་ས་གནས་མང་པོ་ཅིག་ནས་ཆིབས་བསྒྱུར་གནང་པའི་གི་ཨ་ནི་མི་ཚོགས་བཅར་བ་སྨན་པ་ད་24ཙམ་ཞིག་ཕེབས་ཡོད་རེད། འོ་དེ་བྱས་ཨ་ནི་གསར་འགོད་པ་ལྷན་རྒྱས་ཚང་མ་ལོ་ལ་དེ་རིང་འདིར་བོད་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚབ་ཞུས་བྱས་ཚང་མ་ལ་དང་པོ་དེ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་འདིར་དབུ་འབྱེད་མཛད་སྒོ་ཁྱུག་ཙམ་ཞིག་རེད། དེ་ལྟར་ངས་དམིགས་བསལ་རྒྱུན་རིང་པོ་དང་དེ་འདྲའི་དམིགས་བསལ་ཞུ་ཡས་གལ་མེད། ད་ཡིན་པ་ཡིན་ན་དེ་གལ་ཆེན་པོ་ཞིག་ཡིན་ཙང་ད་དོན་ཚན་མ་སོང་ན་གཉིས་ཐོག་ལ་མ་ཅིག་ཞུ་ཡས་ཀྱི་གྲ་སྒྲིག་རོགས་ཞུ། ད་དང་པོ་དེ་དེ་རིང་འདིར་སྐབས་སུ་བབས་པའི་ང་ཚོའི་གི་གསོ་བ་རིག་པའི་སྨན་པའི་གི་ཤེས་ཡོན་གོང་འཕེལ་གྱི་ཟབ་ཁྲིད་འདི། ད་ལན་ག་སོ་ནས་རྒྱ་གར་དབུས་གཞུང་ཨ་ཡུ་ཤི་བློན་ཆེན་ལས་ཁུངས་ནས་ཀྱི་མཐུན་འགྱུར་གནང་བའི་གི་ཟབ་སྦྱོང་ད་ཐེངས་མ་དང་བཞི་པ་དེ་ཆགས་བསྡད་ཀྱི་འདུག་རྩ་བའི་ད་ག་སོ་ནས་ཐེངས་མ་བཞི་དེ་གི་བརྒྱུད་རིམ་འདྲ་པོ་ཞིག་ག་རེ་རེད་ཟེར་བ་ཞུས་པ་ཡིན་ན། ད་རྒྱ་གར་ནང་ལོགས་ལ་ད་བོད་ཀྱི་གསོ་བ་རིག་པ། ད་གསོ་བ་རིག་པའི་མཚན་བྱང་ཐོག་ནས་ངོས་བཞེས་གནང་བའི་རྗེས་ཀྱི་ཨ་ནི་ག་སོ་ནས། གསོ་བ་རིག་པའི་གི་སྨན་པའི་གི་ཤེས་ཡོན་གོང་འཕེལ་ཟབ་སྤེལ་གནང་ཡ་ཆེད་དུ་ལ་མཐུན་འགྱུར་གནང་བ་ཞིག་ཆགས་ཀྱི་ཡོད་ས་རེད། དེ་ཡང་ཐེངས་མ་དང་པོ་འདི་ད་2010ནས་བྱས་དགོངས་རྫོགས་ཞུས་པའི་ཐོག་ནས་2010། དེ་ནས་12ནང་ལོགས་ལ་བྱས་ཐེངས་མ་གཉིས་བྱས་ཐེངས་མ་གསུམ། ད་ད་རེས་འདི་ག་སོ་ནས་ཐེངས་མ་བཞི་པ་རུ་ཆགས་ཀྱི་འདུག་ད་ ད་དེ་ཡང་ག་སོང་ནས་ང་རང་ཚོའི་གསོ་བ་རིག་པ་འདི་རྒྱ་གར་གཞུང་གི་ཨ་ཡུ་ཤི་གི་རྒྱ་གར་གཞུང་གི་སྲོལ་རྒྱུན་སྨན་གྱི་ནང་ལོགས་ལ་ཡང་ངོས་འཛིན་གནང་བྱས། དེ་དང་མཉམ་དུ་ལ་ག་སོང་ནས་ཨ་ཡུ་ཤི་ཁོ་རང་ཚོའི་གི་ག་སོང་ལྟ་གྲུབ་རེད། དམིགས་ཡུལ་དགོས་པ་རྒྱུ་མཚན་མང་པོ་ཅིག་ག་ཟེར་ན། གསོ་བ་རིག་པ་ཙམ་མ་ཡིན་པ་འདིའི་ནང་ལ་ཡོད་བསྡད་པའི་གི་སྲོལ་རྒྱུན་གྱི་སྨན་གྱི་རིང་ལུགས། དཔེར་ན་ཨ་ཡུར་ཝེ་ད་ཡིན་ན་རེད། ཡུ་ན་ནི། སིདྡྷ། ཧོ་མོ་པེ་ཐི་ལ་སོགས་པ་སྨན་གྱི་ལུགས་མང་པོ་ཡོད་རེད། འདི་ཚོ་ཚང་མ་ག་སོང་ནས་ཁོ་རང་ཚོའི་ལམ་ལུགས་ཐོག་ལ་ཡ། དུས་ནས་དུས་སུ་ཤེས་ཡོན་གོང་འཕེལ་དང་ག་སོང་ནས་ཟབ་སྦྱོང་གནང་ཡས། ལྷག་པར་དུ་སྨན་པ་ཚོའི་ཤེས་ཡོན་ག་སོང་ནས་ཉུང་མཐར་ལོ་གཅིག་ནང་ལོགས་ཐེངས་མ་གཉིས་ལས་མ་ཉུང་བ་དེ་འདྲའི་ཤེས་ཡོན་ཟབ་སྦྱོང་སྤྲད་དགོས་ཡས་ཀྱི་དམིགས་ཡུལ་དགོས་པ་རྒྱུ་མཚན་མང་པོ་ཡོད་ས་རེད། དེའི་རྗེས་ནས་ང་ཚོའི་ཡིན་ནའི་དེ་འདྲའི་གི་ཆ་ཤས་ཅིག་ལེན་བྱས། ཨ་ནི་2010ནས་འགོ་འཛུགས་བྱུང་བ་ནས་བྱས་བྱས་ད་གསོ་བ་རིག་པ་དེ་རྒྱ་གར་གཞུང་ནང་ལོགས་ལ་ངོས་ལེན་གནང་ཡོད་པ་དང་། ལྷག་པར་དུ་ད་བོད་ཀྱི་ད་གསོ་བ་རིག་པའི་ལྷན་ཚོགས། ད་ད་ལྟའི་གསོ་བ་རིག་པའི་ལྷན་ཚོགས་ཟེར་ཏེ་ད་མིང་འདི་ཉེ་ཆར་སྐབས་སུ་ནས་མཚན་བྱང་དུ་འགྱུར་བ་ཕྱིན་བསྡད་ཡོད་རེད། འདས་པའི་ལྷན་ཚོགས་ལ་ན་ཆེས་མཐོའི་སྨན་པའི་ལྷན་ཚོགས་ཟེར་བ། ད་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ངོས་ནས་སྐབས་སུ་ནས་ཚོགས་པ་དེ་འདྲ་ཡོད་པ་དང་། ཨ་ནི་བོད་མིའི་སྒྲིག་འཛུགས་ཀྱིས་ཆེད་འཛུགས་གནང་བའི་ཚོགས་པ་གལ་ཆེན་ཞིག་ཡིན་པ། ད་དེ་འདྲའི་ཐོག་ནས་ང་ཚོ་གི་ཁྱོན་ཡོངས་ཀྱི་གསོ་བ་རིག་པའི་སྨན་པ་ཡོངས་ལ་དུས་ནས་དུས་སུ་ག་སོ་ནས་ཟབ་སྦྱོང་ཞིག་གོ་སྒྲིག་བྱེད་ཐུབ་པ་ཡིན་ན། ད་ང་རང་ཚོ་ག་སོ་ནས་སོ་སོ་སོའི་ཉི་མ་ཉི་མ་ཡི་ག་སོ་རེད། མི་ཚེའི་མདུན་ལམ་རེད། ཉི་མ་ཉི་མའི་དུས་ཚོད་ཡིན་ན་རེད། དེ་ཚོ་གཙོ་བོ་གལ་ཆེན་པོ་ཙམ་མ་ཡིན་པ། སོ་སོ་སོའི་རིག་གཞུང་གི་ཤེས་ཡོན་དེ་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་དེ་ཚོ་ག་སོ་ནས་སྔར་ཡོད་པ་དེ་མི་ཉམས་པ་དང་ཡར་རྒྱས་བཏང་ཡ་དང་། དེའི་ཆེད་དུ་ལ་ཟབ་སྦྱོང་ཧ་ཅང་གི་གནད་འགག་ཆེན་པོ་ཆགས་ཡོད་དུས་ཙམ་པ་ལ། ང་ཚོས་ལ་གང་ཐུབ་ཐུབ་ཀྱིས་རྒྱ་གར་གཞུང་ག་སོ་ནས་དེ་རིང་ཞུས་རྗེས་སང་ཉིན་ཉི་མ་ཁ་ཤས་རྗེས་ལ་ཟབ་སྦྱོང་མཐུན་རྐྱེན་རག་ཡ་དེ་ཡོད་མ་རེད། ཡིན་པ་ཡིན་ནའི་ཟླ་བ་མང་པོ་མུ་མཐུད་བྱས་འདི་གི་ཆ་རྐྱེན་རེད། ཕོགས་ཆོག་གང་ཡ་རེད། ཨ་ནི་འདི་གི་ག་སོ་ཆ་ཚང་ཞིག་ལ་ཞུས་པའི་ཐོག་ནས་ད་ད་ལྟ་ཉེ་ཆར་ཟླ་བ་ཕལ་ཆེར་བདུན་བརྒྱད་ཅིག་གི་རྗེས་ལ་གཞི་ནས་ད་ལྟ་ང་ཚོའི་གི་ཐེངས་བཞི་པའི་ཨ་ནི་གསོ་བ་རིག་པའི་ཟབ་སྦྱོང་གི་དུས་ག་སོ་དེ་མཐུན་རྐྱེན་དེ་རག་བསྡད་རེད། ད་རག་པ་ཙམ་མ་ཟད་ད་ལྟའི་ཧ་ཅང་གི་དུས་ཚོད་ཡིན་སྔར་དང་མ་འདྲ་བར་དུས་ཚོད་རིང་པོ། སྔ་མ་ཡིན་ན་ཉི་མ་གསུམ་གཉིས་དེ་འདྲའི་ཟབ་སྦྱོང་རྐྱང་རྐྱང་ཆགས་བསྡད་ཡོད་རེད། ད་ལན་འདི་ཉི་མ་དྲུག་གི་ཟབ་སྦྱོང་ཡིན་པ་དང་། ལྷག་པར་དུ་འདིའི་འགྲོ་གྲོན་ལ་ཆ་བཞག་ན་ད་ཕོན་ཆེ་ཤོས་ཤིག་འབུམ་6ནས་7གྱི་བར་གྱི་འཆར་གཞི་དང་ལྡན་པའི་སྒོ་ནས་ང་ཚོ་ལ་མར་མཐུན་རྐྱེན་རག་བསྡད་དུས་ཙམ་པ་དེ་ལ་འབད་པའི་ང་ཚོ་ཡིན་ན་གང་ཐུབ་ཐུབ་ཀྱིས་སྔ་ས་གྲ་སྒྲིག་ཞུ་ཡས་རེད། ཨ་ནི་གསོ་བ་རིག་པའི་ཁྱབ་ཁོངས་སྨན་པའི་ལྷན་ཚོགས། གསོ་བ་རིག་པའི་ལྷན་ཚོགས་ཁྱབ་ཁོངས་ལ་ཡོད་བསྡད་པའི་གི་སྨན་པ་དེ་ཚོ་ལ་ཡིན་ན་དུས་ཚོད་མ་འགྱངས་པའི་ཐོག་ནས་མར་གསལ་འགོད་གསལ་བསྒྲགས་ཞུ་ཡས། གསལ་བསྒྲགས་བཏང་ཡས་དེ་ཚོ་ང་ཚོས་ག་སོ་ནས་སྔ་ས་བཏང་ཡོད་རེད། ད་ཡིན་པ་ཡིན་ན་ད་ལྟ་ང་ཚོའི་གི་གསོ་བ་རིག་པའི་གི་ཤེས་ཡོན་ཡར་རྒྱས་བཏང་ཡས་ཆེད་དུ་ལ་ཚོགས་པ་སྒྲིག་འཛུགས་ཡིན་ནའི་ང་རང་ཚོ་སྐྱབས་བཅོལ་གནས་སྟངས་ཀྱི་ཐོག་ནས་ག་སོ་ནས་དེ་འདྲའི་གི་མཐུན་རྐྱེན་སྦྱོར་སྤྲོད་ཆ་ཚང་བྱས་པའི་ཐོག་ནས་ཟབ་སྦྱོང་གནང་ཡས་ཧ་ཅང་གི་དཀོན་པོ་རེད། ལྷག་པར་དུ་མི་དོ་བདག་སོ་སོའི་ཡིན་ན་འགྲོ་སོང་བཏང་བྱས་པའི་དེ་ཟབ་སྦྱོང་དེ་ཚོ་མཉམ་ཞུགས་དང་ཚ་ཚ་འུར་འུར་གནང་ཡས་དེ་ཧ་ཅང་གི་དཀའ་ལས་ཁག་པོ་ཆགས་བསྡད་གནས་བབ་ཀྱི་ཐོག་ནས་ཡིན་པ་ཡིན་ན། ད་ལན་ཡིན་པ་ཡིན་ན་སོ་སོའི་དུས་ཚོད་ཡིན་བཏང་ཐུབ་པ་ཡིན་ན། དེའི་འགྲོ་སོང་ཡོངས་རྫོགས་དེ་རྒྱ་གར་གཞུང་གི་ཨ་ཡུ་ཤི་གི་བློན་ཆེན་ལས་ཁུངས་ཀྱི་ག་སོ་ནས་མཐུན་རྐྱེན་སྦྱོར་སྤྲོད་གནང་བའི་གི་དེའི་ཐོག་ནས་ཆ་ཚང་རག་བསྡད་དུས་ཙམ་པ་ལ། དེ་ལ་མ་འོངས་པ་ནས་ཕར་སོང་ནས་ཚང་མས་ཀྱི་སྐབས་དེ་ཚང་མ་ཤིག་ཤིག་ཐོག་ནས་མཉམ་ཞུགས་བྱེད་དགོས་ཡ་དང་། མཉམ་ཞུགས་བྱས་པ་ཙམ་མ་ཟད་གསོ་བ་རིག་པའི་གི་ནི་ཤེས་ཡོན་གྱི་ག་སོ་ཐོག་ལ་ཚང་མས་དགོངས་པ་བཞེས་པའི་ཐོག་ནས་ཡར་རྒྱས་ཡོང་ཡའི་ཆེད་དུ་ལ་ཐུགས་བསམ་བཞེས་ཡོང་བའི་གནད་འགག་ཆགས་མེད་འགྲོ། ད་ད་ལན་རེ་བ་ཡིན་ནའི་ཉི་མ་དྲུག་བྱས། ལྷག་པར་དུ་ཚད་གཞི་འདི་ད་སྨན་པ་30གི་ཚད་རེ་བ་རེད། དེ་ཡིན་ནའི་30ཆ་ཚང་དེ་ཙམ་ཁ་ལོང་མ་ལོང་རུ་ཆགས་བསྡད་རེད། ད་དེ་གཅིག་བྱས་ན་ཡང་ལུང་པ་ཁུག་ཀྱོག་རོ་པོ་དང་འདི་འདྲས་ལ་གསལ་བསྒྲགས་ཁོའི་ཐོན་མ་ཐོན་ནང་འདི་འདྲ་བྱུང་བ་ཡིན་རེད། གཉིས་ནས་ཡང་སོ་སོ་ག་སོ་ནས་ཡང་སྒེར་དང་གཞུང་ཚང་མ་སྒྲིག་འཛུགས་དང་འདི་འདྲས་ཀྱི་ཁོ་ལས་དོན་བྱེད་པའི་གི་དུས་ཚོད་མ་འདང་བ་དང་འདི་འདྲས་ཡོང་སྲིད་པ་རེད། དེ་ཡིན་པ་ཡིན་ནའི་ང་རང་ཚོའི་གཙོ་བོ་དེ་ཤེས་ཡོན་དེ་གལ་ཆེན་པོ་ཞེ་པོ་ཅིག་གསོ་བ་རིག་པའི་གི་ཤེས་ཡོན་དེ་གཙོ་བོ་ཞིག་ག་སོ་ནས་དམིགས་ཡུལ་ཞིག་བཟུང་ཐུབ་པ་ཡིན་ན། ད་དེ་ཚོ་ལ་དུས་ཚོད་ཞིག་ཏོག་ཙམ་བཏང་བྱས་གནང་ཐུབ་ན་མ་འོངས་པ་ལ་ག་སོ་དེ་རུ་མུ་མཐུད་བྱས་ང་ཚོའི་ཡིན་ནའི་གང་ཐུབ་ཐུབ་ཀྱིས་ད་ལྟ་ལྟ་བུའི་ཟབ་སྦྱོང་དེ་ཚོ་གང་མང་མང་གོ་སྒྲིག་ཞུ་ཡས་དང་དེ་འདྲའི་གི་འདུན་པ་རུ་ཡོད་ད་རེད། ད་མ་འོངས་པ་ད་རུང་ཚང་མས་དགོངས་པ་བཞེས་ནས་དེར་ཤུགས་སྣོན་རྒྱག་དགོས་གནད་འགག་ཆགས་མེད་འགྲོ། དེ་ཅིག་ཞུ་ཡས་ཡིན། ད་ད་ལྟ་ང་ཚོའི་ཟབ་སྦྱོང་ནང་ལ་ཆ་བཞག་པ་ཡིན་ནའི། རྩ་བའི་ང་ཚོས་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་དགོངས་དོན་ནང་བཞིན་རེད། ད་ལྟ་འདི་ནང་ལ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ནང་ལ་དེབ་སྐྱེལ་ཡོད་བསྡད་པའི་སྨན་པ་རྐྱང་རྐྱང་མ་གཞི་ང་ཚོའི་གོ་སྐབས་ཡོད་མ་རེད། སྤྱིར་བཏང་རྩ་བའི་འདིའི་ནང་ལ་ཞུགས་འདོད་ཡོད་མཁན་དང་ཕེབས་འདོད་ཡོད་མཁན་གྱི་ཟུར་ཉན་ལ་སོགས་མང་པོ་ཞིག་ཡོད་རེད། ཡིན་པ་ཡིན་ནའི་ཁྲིམས་ཡིག་དགོངས་དོན་རེད། ང་ཚོའི་དམིགས་ཡུལ་གཙོ་བོ་འདི་ག་ཟེར་ན་འདི་ནང་དུ་བརྗོད་གཞི་དང་མང་པོ་ཞིག་གསོ་བ་རིག་པ་ནང་ལ་སློབ་གཉེར་ཆ་ཚང་ནས་གནང་ཚར་བྱས། དེའི་ཐོག་ནས་ག་སོ་ནས་ད་རུང་ག་སོ་ཤེས་ཡོན་གོང་འཕེལ་ཟབ་སྦྱོང་ཡར་རྒྱས་བཏང་ཡས་ཀྱི་དམིགས་ཡུལ་གཙོ་བོ་ཡིན་དུས་ཙམ་པ་ལ། སྤྱིར་བཏང་གི་བོད་ཀྱི་གསོ་བ་རིག་པ་ངོ་སྤྲོད་ཙམ་འདི་ང་ཚོའི་འགན་མ་རེད། དེ་ལ་ཚང་མ་ག་སོ་ནས་གསོ་བ་རིག་པའི་ཐོག་ལ་སློབ་སྦྱོང་ཆ་ཚང་གནང་ཚར་བ་དང་། ཤེས་ཡོན་ཡོད་བསྡད་པ་རྐྱང་རྐྱང་སོང་བ་དང་། ད་རུང་འདིའི་ནང་ལ་སྔར་ཡོད་པ་དང་ དེ་ཚོའི་ཐོག་ལ་ག་སོང་ཡར་རྒྱས་བཏང་ཡ་དང་བགྲོ་གླེང་གནང་ཡ། ད་རུང་མ་འོངས་པ་ཡར་རྒྱས་ག་རེ་བཏང་ཡ་འདུག་ཤེས་ཡོན་དང་། ད་ལྟ་དེའི་ནང་ལ་ཆ་བཞག་པ་ན་ང་ཚོ་གི་ཟབ་སྦྱོང་གི་བརྗོད་གཞིའི་ནང་ལ་26ནང་ལ་ཆ་བཞག་པ་ཡིན་ན། ག་སོ་རེད་དེ། ཟབ་སྦྱོང་གི་ད་ཚོགས་ཐེངས་མ་སོང་ཐེངས་མ་24། ཉི་མ་དྲུག་ནང་ལོགས་ལ། ད་དེ་ནང་མཁས་དབང་གསུང་བཤད་གནང་ཡས་གང་ཅི་12ཙམ་ཞིག་གིས་གོ་སྒྲིག་ཞུས་བཞག་རེད། ད་དེ་ནང་ལ་གཙོ་བོ་དེ་ག་སོང་ནས་གཞུང་ཆེན་དང་ལག་ལེན། བརྟག་ཐབས་དང་ནད་བཅོས། ལྷག་པར་དུ་ཉམས་ཞིབ། ཨ་ནི་ག་སོང་ནས་ལྷག་པར་དུ་ང་ཚོའི་བོད་ཀྱི་གསོ་བ་རིག་པའི་གི་ད་ལྟ་སྐྱབས་བཅོལ་ནང་ལ་ཕེབས་བྱས་སྲིད་བྱུས་ལ་སོགས་པ་དང་དམིགས་བསལ་གཏན་འབེབས་ག་གེ་ཡོད་མ་རེད། ད་ནས་བཟུང་ང་ཚོས་གྲ་སྒྲིག་ཐོག་ནས་གནང་དགོས་མེད་འགྲོ་བསམ་བྱས་དེ་ནས་སྲིད་བྱུས་ཐོག་ལ་ཡིན་པ་ཡིན་ན། རྒྱ་གར་གྱི་ཆེད་ལས་པ་ཡིན་ན་རེད། ང་རང་ཚོའི་སྲོལ་རྒྱུན་གྱི་མི་ཡིན་ན་རེད། ཚང་མས་ཀྱི་དེ་འདྲའི་ང་ཚོའི་སྲིད་བྱུས་ཐོག་ལ་ཡིན་ནའི་ང་ཚོས་བརྗོད་གཞི་ཁ་ཤས་བཞག་བཞག་རེད། དེ་ཡང་སྔོན་ལྷག་པར་བྱས་ན་ཁྲིམས་སྒྲིག་ཁྲིམས་སྒྲིག་དེ་ཆ་བཞག་ན་ན། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་དེ་ཆ་བཞག་ན་ད་ང་ཚོའི་གི་གསོ་བ་རིག་པའི་ལྷན་ཚོགས་ཀྱི་འོག་ལ་དེབ་སྐྱེལ་གནང་པའི་སྨན་པ་རུ་ཆ་བཞག་པ་ཡིན་ན། 450 ད་500ཟེར་ཟེར་མ་ཟིན་བརྗོད་རེད། ཡིན་པ་ཡིན་ནའི། དེ་ང་ཚོའི་གི་གསོ་བ་རིག་པའི་ཁྲིམས་ཡིག་དེ་གལ་ཆེན་པོ་ཡིན་པ་དང་དེའི་ནང་དོན་ཆ་ཚང་ནི་ཚང་མས་མཁྱེན་གྱི་ཡོད་རེད་ཡོད་མ་རེད་ཟེར་ལབ་པ་ཡིན་ན་མཚམས་མཚམས་ལ་གང་སོང་ནས་མཁྱེན་གྱི་ཡོད་ན་མེད་ན་བསམ་བསམ་འདྲ་ཞིག་དེ་འདྲའི་ཤར་ཡ་མི་འདུག་ད་ལྟ་བར་དུ་དམིགས་བསལ་གྱི་ཟབ་སྦྱོང་དེ་འདྲ་གས་ཕུལ་ཡོད་མ་རེད། ངོ་སྤྲོད་དམིགས་བསལ་གྱི་ཕུལ་ཡོད་མ་རེད། ད་སྒེར་སོ་སོ་ཐུགས་སྣང་ཡོད་མཁན་ཁ་ཤས་ཐུགས་སྣང་གནང་བྱས་ཁྲིམས་ཡིག་དེ་ཚོ་མར་ཀློག་ཡ་དང་དེ་ཚོར་དོ་སྣང་གནང་ཡ་དང་། དེ་ནས་ཏན་ཏན་བརྒྱ་ཆ་མ་སོང་མ་ཉུང་བ་བྱུང་ཡོད་རེད། ཡིན་པ་ཡིན་ནའི་དེ་ཚོ་ཁྲིམས་ཡིག་དགོངས་དོན་དེ་དང་ད་ག་ཟེར་དགོས་ཡིག་ཐོག་ནས་མིན་པར་ཁ་ཡོད་ལག་ཡོད་ཀྱི་ང་རང་ཚོའི་གསོ་བ་རིག་པའི་ཁ་སོ་ནས་ཉམས་མྱོང་གོང་འཕེལ་དང་ཡར་རྒྱས་ཡོང་བའི་ཆེད་དུ་རྩ་དོན་གལ་ཆེན་པོ་ཆགས་ཡོད་ཙང་མ་ལ་དེ་ཚོ་ཡིན་ན་ང་ཚོས་ཀྱི་དེ་ནང་ལ་དུས་ཚོད་བྱུང་བ་ཡིན་ན། ཚང་མ་ལོ་ལ་དང་པོ་བྱུང་རབས་ཀྱི་བྱས་བྱས་འདི་འདི་འདྲ་རེད། ད་འདིར་ཁྲིམས་ཡིག་ནང་ལ་ང་ཚོས་ལག་ལེན་འགན་འཁུར་བྱེད་དགོས་ཡ་དང་ལག་བསྟར་བྱེད་དགོས་དེ་འདྲ་དེ་འདྲ་ཡོད་ད་བྱས་བྱས་དེ་ཚོ་ཡིན་ན་ང་ཚོས་ཀྱི་རིམ་པས་རིམ་པས་ཀྱི་ཁ་སོ་ནས་མར་ཟབ་སྦྱོང་ཕུལ་ཡ་དང་ཚང་མ་ལ་གོ་རྟོགས་ཕུལ་ཡ། དེ་འདྲ་མ་ཡིན་ན་ད་གསོ་བ་རིག་པའི་སྨན་པ་མང་པོ་ཞིག་ཁ་ཅིག་ད་སྒྲིག་འཛུགས་ནང་ལ་ཡོད་པའི་སྒྲིག་འཛུགས་ནང་ལོགས་ལ་དཀྱིལ་འཁོར་ཞིག་ནང་ལ་ཞུགས་བསྡད་པའི་དེ་སྨན་པ་མང་པོ་ཞིག་ད་ལུང་པ་ག་ས་ག་ལ་ཁ་ཐོར་བསྡད་དུས་ཙམ་པ་ལ་ད་སོ་སོ་སོས་ཉི་མ་ཉི་མ་རེ་བརྟག་དཔྱད་གནང་ཡ་ཡིན་ན་རེད། ག་རེ་གནང་ཡ་ཡིན་ན་གསོ་བ་རིག་པའི་ཐོག་ཕྱག་ལས་གནང་བ་ཙམ་མ་རྒྱུན་དུ་ཁ་སོ་རེད། དུས་ཚོད་ག་ཚོད་ཡང་སེ་བསྐྱར་སེ་འཛོམས་ཡ་དང་སྦྱང་བཤད་གནང་ཡ་དང་གོ་བསྡུར་གནང་ཡ་དང་དེ་འདྲའི་གི་གོ་བ་ཧང་སང་ཡ་གི་དེང་སང་དུས་ཚོད་དེ་དག་དཀོན་པོ་རུ་ཆགས་རེད་ཤག་ད་དེ་མཉམ་དུ་ཁྲིམས་ཡིག་ཁྲིམས་སྒྲིག་དེ་ཚོ་ངོ་སྤྲོད་ཞུ་ཡ་གཅིག་ལ་ད་ལྟ་གནད་འགག་ཟེར་ལ་ཉེ་ཆར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཞིབ་འཇུག་ཚོགས་ཆུང་བཙུགས་གནང་བའི་གི་ད་རྒྱ་གར་གྱི་དབུས་ས་ཡོངས་རྫོགས་ལ་ཕར་ཕེབས་བྱས་བརྒྱུད་རིམ་ཐོག་ནས་ལམ་སྟོན་ནང་ལོགས་ལ་ཡིན་ན་ང་རང་ཚོའི་ཁྲིམས་ཡིག་ཙམ་མ་ཡིན་པར་གནས་ཡུལ་གཞུང་གི་གསོ་བ་རིག་པ་དེ་རྒྱ་གར་གྱི་ཆེད་ཁ་སོ་ནས་སྲོལ་རྒྱུན་སྨན་གྱི་ལམ་ལུགས་ནང་ལ་ཁྲིམས་མཐུན་ངོས་ལེན་ཡོད་དུས་ཙམ་པ་ལ་མ་འོངས་པ་ན་འདི་ཁྲིམས་དང་སྒྲིག་གཞི་ནས་ང་ཚོས་རིམ་པས་བསྟར་དགོས་དུས་དེ་ཚོའི་གི་ཁ་སོ་ནས་ལག་ལེན་བསྟར་ཕྱོགས་ཡིན་པ་ཡིན་ཏེ། ད་ལྟ་ང་ཚོའི་གི་འབྲེལ་ཡོད་ཀྱི་ཨ་ཡུ་ཤི་ཡིན་ན་རེད། ད་CCI་ཡིན་ན་རེད། རྒྱ་གར་སྨན་གྱི་ལྷན་ཚོགས་ཡིན་ན་རེད། དེ་ཚོའི་གི་མར་ཁྲིམས་ཡིག་དེ་ཚོ་ཡིན་ན་ཚུར་ལེན་བྱས་དེ་ཚོ་མ་འོངས་པ་རིམ་པས་རིམ་པས་རིམ་པས་ཀྱི་ཁ་སོ་ནས་བོད་ཡིག་ཐོག་ལ་བསྒྱུར་དགོས་ཀྱི་འདུག་སྨན་པ་ཚོ་ལ་ག་རེ་ག་རེ་ཟབ་སྦྱོང་ཕུལ་དགོས་འདུག་དེ་ཚོ་ལ་རིམ་པས་ཀྱི་ང་ཚོས་གོ་སྒྲིག་ཞུ་ཡས་དང་རིམ་པས་ཀྱི་འཆར་གཞི་སྒྲིག་ཡས་ཀྱི་དགོངས་ཚུལ་དང་དེ་འདྲ་ང་ཚོ་བྱུང་ཡོད་རེད། ལྷག་པར་དུ་འདས་པའི་གི་ད་ལྟ་2013་ད་བོད་ཀྱི་གསོ་བ་རིག་པའི་ང་ཚོ་སྐབས་བཞི་པ་རྩིས་ལེན་བྱས་པའི་རྗེས་འབྲས་ཀྱི་ད་ལྟ་ང་ཚོའི་དམིགས་བསལ་ཚོགས་འདུ་ཞིག་སྐབས་ལ་མཁས་དབང་ད་ལྟ་བཀའ་ཟུར་ཟམ་གདོང་རིན་པོ་ཆེས་བཀའ་སློབ་ཅིག་ཕེབས་ཡོད་རེད། ད་རྒྱ་གར་གཞུང་གསོ་བ་རིག་པ་ངོས་ལེན་གནང་བའི་རྗེས་ཀྱི་ཁྱེད་རང་ཚོ་སྨན་པ་ཚོས་ཀྱིས་ཤེས་དགོས་པའི་དོན་དག་གལ་ཆེན་པོ་གཅིག་ཡོད་རེད། ག་རེ་རེད་ཟེར་ན། ད་གསོ་བ་རིག་པ་ཁྲིམས་མཐུན་ཐོག་ནས་ངོས་ལེན་བྱས་པ་ཡིན་དུས་ཙམ་པ་ལ་ཁྲིམས་ཀྱི་ཐོག་ནས་སོ་སོ་ལ་ཁེ་ཕན་ག་རེ་སླེབས་ཡ་འདུག་ཐོབ་ཐང་ག་རེ་འདུག་དེ་ཤེས་ཡས་གཅིག་དོན་དག་གཉིས་པ་དེ་ལ། ཁྲིམས་ཀྱི་ཐོག་ནས་ག་སོ་ནས་ནག་ཉེས་བྱས་ཡ་ག་རེ་འདུག་ཁྲིམས་མཐུན་མ་ཡོང་བའི་མ་བྱས་ཡ་ག་སོ་ནས་སོ་སོ་གི་རྒྱ་གར་ནང་ལ་ཁྲིམས་འགལ་བྱས་ཡ་ག་རེ་འདུག་དེ་ཚོ་ཚང་མ་ཤེས་དགོས་རེད། ཐོབ་ཐང་དང་ཁྲིམས་གཉིས་ཆ་སོ་སོའི་རྒྱ་གར་གྱི་ནང་ལ་ཁྲིམས་ཀྱི་དུས་ཙམ་པ་ཁྲིམས་ཀྱི་ཐོག་ནས་སོ་ཐོབ་ཐང་ག་རེ་ལེན་ཡ་འདུག་དེ་ཚོ་ཤེས་པ་དང་མཉམ་དུ་ལ་རྒྱ་གར་ནང་ལོགས་ལ་ཁྲིམས་ངོས་ལེན་ཡོད་ཐོག་ནས་ཁྲིམས་ཀྱི་ཐོག་ནས་ཁྲིམས་འགལ་ག་རེ་ག་རེ་ཆགས་ཀྱི་འདུག་དེ་ཚོ་མ་ཤེས་པ་ཡིན་ན་མ་འོངས་པ་ན་ཏན་ཏན་དཀའ་ངལ་འཕྲད་སྲིད་པ་རེད་ཟེར་བྱས། སྡོམ་གཅིག་སྐྱོན་བྱས་དེ་རིང་བཀའ་སློབ་གནང་ཤག་དེ་ཚོ་ནི་ཧང་སང་ཡས་ཀྱི་གནད་འགག་ཆེན་པོ་ཆགས་ཀྱི་མི་འགྲོ་ག་ཟེར་ན། ད་གསོ་བ་རིག་པ་དེ་ང་ཚོའི་གི་རྒྱ་གར་གཞུང་གི་སྲོལ་རྒྱུན་སྨན་ནང་ལ་ངོས་ལེན་གནང་ཚར་དུས་དབུས་ནས་རེད། ད་རིམ་པ་རིམ་པས་མངའ་སྡེ་གཞུང་རེད་མང་པོ་ཅིག་ལ་ཁྲིམས་ལས་དང་ཁྲིམས་ཐོག་ནས་འགྲོ་དགོས་ཡས་དེ་གོ་རྔམ་བརྗིད་ཅིག་མ་ཤེས་ང་ཚོ་ད་མ་འགྲོ་ར་འགྲོ་སོ་ར་ཆགས་བསྡད་ཡོད་རེད། འདི་གི་འགྲོ་བའི་ཐོག་ནས་གསོ་བ་རིག་པ་ཁྱབ་སྤེལ་ཡོང་ཡས་དང་རྒྱ་ཁྱབ་ཡོང་ཡས་ལ་ཁ་སོ་ནས་གཙོ་བོ་དེ་ང་ཚོ་དོ་ཁུར་ཐུགས་འགན་གཙོ་བོ་བཞེས་ཏེ་ང་རང་ཚོའི་གསོ་བ་རིག་པའི་སྨན་པ་ལག་ལེན་བསྟར་མཁན་འབྲེལ་ཡོད་ཚང་མས་གང་ཟེར་ཐུགས་འགན་བཞེས་བྱས་ཚང་མས་ཕྱར་གྲུ་མཉམ་འདེགས་མ་གནང་བ་ཡིན་ན་ད་གསོ་བ་རིག་པ་ཞིག་ངོས་ལེན་གནང་བཞག་པ་ཡིན་ན་ཕ་གི་ལ་འདི་ལ་ལག་ལེན་བསྟར་མཁན་དང་འགན་བཞེས་མཁན་གྱི་ད་མི་སྣ་ཞིག་མེད་པ་ཡིན་ན་ཨ་ནི་ད་ག་ཟེར་ག་ཟེར་ཁྱབ་སྤེལ་ཡོང་བ་མེད་པའི་ཚབ་ལ་ཨ་ནི་ཉམས་རྒུད་འགྲོ་ཡའི་ཉེན་ཁ་ཡང་ཏན་ཏན་ཡོད་སྲིད་ཀྱི་རེད་བསམ་གྱི་འདུག་ག་ཟེར་དེ་ཚོ་ཚང་མ། རྒྱ་གར་གཞུང་ནང་ལོགས་ལ་ངོས་ལེན་གནང་བ་ཙམ་མ་གཏོགས་འདི་གི་མཁྱེན་རྒྱ་དང་གནས་ཚུལ་ཚང་མ་རྟོགས་ཐུབ་མཁན་དེ་ད་ལྟ་ང་ཚོའི་གི་དཔེར་ན་ བོད་ཀྱི་སྨན་རྩིས་ཁང་གཙོ་བོར་གྱུར་པའི་གི་ཨ་ནི་མཁས་དབང་སྨན་པ་སྒེར་དང་གཞུང་ཚང་མའི་ནང་ལ་སྨན་པ་བགྲེས་ཤོས་མང་པོ་ཡོད་རེད། ང་ཚོས་བོད་ཀྱི་གསོ་བ་རིག་པའི་ལོ་རྒྱུས་ཡིན་ན་རེད། བོད་གསོ་བ་རིག་པའི་གཞུང་ཆེན་གྱི་ལག་ལེན་ཡིན་ན་རེད། གང་ཅིའི་ཐོག་ནས་ང་རང་ཤེས་དགོས་དུས་ང་ཚོས་གི་ག་སོ་སྤུས་དག་པོ་ཞིག་བཏང་སྟེ་འཆར་གཞི་ཡག་པོ་ཞིག་ལེན་མ་ཐུབ་པ་ཡིན་ན། ད་མ་འོངས་པ་ན་འདི་ག་སོ་ཉམས་ཆག་འགྲོ་ཡས་དང་། ཨ་ནི་ག་ས་ག་ལེ་ག་ལེ་ག་ལེ་སྲོལ་རྒྱུན་གྱི་རིང་ལུགས་དེ་ཚོ་ཉམས་རྒུད་འགྲོ་ཡས་ཏན་ཏན་དེ་འདྲ་ཡིན་ཉེན་ཁ་ཆགས་ས་རེད། དེ་ཚོ་ལ་ཚང་མས་ཕྱར་གྲུ་མཉམ་འདེགས་གནང་བྱས་ག་སོ་འདི་གནང་རོགས་བྱེད་ཅེས་ཞུ་ཡས་ཡིན། ད་ལྟའི་ག་སོ་ནས་ང་ཚོ་གི་འདི་ཟབ་སྦྱོང་ཐོག་ལ་ཡིན་ན་ཆ་བཞག་པ་ཡིན་ན། ད་ཅིག་མི་སྣ་མ་སོང་ན་ད་ང་ཚོའི་གསོ་བ་རིག་པའི་ལྷན་ཚོགས་དེ་གའི་ཡོད་དེ་སྨན་པ་གང་ལ་གང་ལྟར་གནས་སྐབས་འཛོམས་པོ་རེ་ཕེབས་ཤག་ད་ཁ་ཤས་ཁ་ཤས་ད་ས་གནས་དང་གཅིག་གཉིས་ཀྱི་ཡང་གཟུགས་པོ་བདེ་མེད་རྐྱེན་པས་དགོངས་པ་ཞུས་པ་དེ་འདྲ་བྱུང་ཤག་དེ་ནི་དཔེ་དེ་ལ་ལ་དྭགས་རེད། བལ་ཡུལ་ནས་རེད། རྒྱ་གར་ནང་ལ་ཚང་མས་ཐོག་ནས་ག་སོ་ཐུགས་སྣང་གནང་བྱས་ཁ་ནང་ཕེབས་ཤག་འདི་ག་ནས་རྒྱ་གར་གཞུང་གི་ད་ལྟ་CMA ད་ལྟ་ཟབ་སྦྱོང་གནང་སྟངས་འདི་ང་ཚོ་དང་མ་འདྲ་བར་ཁོང་ཚོའི་ཟབ་སྦྱོང་ལམ་སྟོན་སྐོར་ལ་གསལ་པོ་ཞེ་པོ་ཞིག་གནང་གི་འདུག་བ། ད་འདི་ང་ཚོ་ཡིན་ན་མ་འོངས་པ་ལེགས་ཆ་བླང་ཡ་དང་གཅིག་རེད་བསམ་གྱི་འདུག་ག་ཟེར་ན། ཟབ་སྦྱོང་གི་གནང་བ་ན་མི་གི་ག་སོ་ནི་ཚད་གཞི་དང་ནི་དངུལ་སྒོར་གྱི་འགྲོ་གྲོན་ཚད་གཞི། ནི་གསུང་བཤད་གནང་མཁན་ཡིན་པ་ཡིན་ནའི་དེ་གི་གསུང་བཤད་ཉི་མ་ལྔ་དྲུག་གསུམ་ག་ཚོད་ཡིན་ན་དེ་ཐེངས་མ་གཉིས་ལྷག་གསུང་བཤད་གནང་མ་ཆོག་པ། དུས་ཚོད་ག་རེ་བསྟན་ཡོད་ཟེར་ན། ད་དངོས་གནས་ཀྱི་ཤེས་ཡོན་འདི་ཟབ་སྦྱོང་ཟེར་ག་སོ་མིང་ཙམ་མིན་པ་ཤེས་ཡོན་ཟབ་ཁྲིད་གནང་བ་འདི་གི་དོན་དམ་པའི་ཁ་ཡོད་ལག་ཡོད་ཀྱི་ཟབ་སྦྱོང་ལ་མཉམ་ཞུགས་གནང་མཁན་ཚང་མ་ལ་ཤེས་ཡོན་གོང་མཐོར་ཡོང་ཡས་དང་ཤེས་ཡོན་འདི་སྤུས་ཚད་བཟང་པོ་རག་ཡས།